རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་4 པ་ས་ག་ཟླ་བའི་ཚེས་པ་23་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་8་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་འཇར་མ་ནི། ཨ་རི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། བཀྲ་ཤིས་དོན་གྲུབ་ལགས་ཀྱིས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར། སྤྱི་འཐུས་གསར་ཕེབས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་དང་སྲིད་བྱུས་སྐོར་གྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དྲུག་བཞི་དོན་རྐྱེན་བྱུང་ནས་ལོ་ངོ་37་འཁོར་བའི་རྗེས་དྲན་མཛད་སྒོ་སོ་སོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་རྒྱ་རིགས་འབྲེལ་མཐུད་པ་རྣམ་པ་ཕེབས་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་དང་། སྐུ་ཡི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས། བོད་ལུགས་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས་དང་སྨན་པ་བསྟན་འཛིན་ལྷ་སྒྲོན་ལགས། བདེ་ལེགས་སྨན་ཁང་གི་སྤྱི་ཁྱབ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་གཙོ་བཞུགས་ཐོག་ད་རིང་སྤྱི་ཟླ་6་པའི་ཚེས་8་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་པོ་ལོ་སྨན་ཁང་ནང་དུ་སྐུ་ཡི་ཞབས་པུས་གཡོན་མ་གཤག་བཅོས་དེ་བཞིན་ལེགས་གྲུབ་བྱུང་སྐོར་གསུངས་ཡོད་པ་རེད། ད་ད་རེས་རྒྱལ་བ་རིན་པོ་ཆེ་ལྡི་ལི་ཨ་པོ་ལོ་སྨན་ཁང་ནང་ལ་ཡ་ཞབས་པུས་གཡོན་ངོས་ཕྱོགས་དེ་གཤག་བཅོས་གནང་རྗེས། གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ད་དེ་བོད་མི་ཡོངས་དང་ད་བོད་ཕྱི་ནང་གཉིས་ཆ་ལོགས་ལ་ཨ་ནི་མཁྱེན་རྟོགས་ལ་ཡ་ད་རེས་ལེགས་གྲུབ་བྱུང་བ་དེ་ཞུ་སྙིང་འདོད་སོང་། ཨ་ནི་ད་ག་ནང་བཞིན་2024་ལོ་དེ་ནང་དེ་སྐུ་མདུན་ཞབས་པུས་གཡས་པ་དེ་གཤག་བཅོས་གནང་བ་རེད། དེ་ཡིན་དུས་ག་ནས་ད་ད་ནས་ཞབས་པུས་གཉིས་ཆ་ལོགས་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་བ་ཡིན། ད་ལྟ་གཤག་བཅོས་གནང་གྲུབ་ནས་ད་ད་ནས་ཡར་གཟིམ་ཆུང་ལ་ཡར་གདན་འདྲེན་ཞུས་ཚར་ཡོད། ད་ནས་དེ་སྨན་ཁང་ཨ་པོ་ལོ་ནང་ལ་ཡར་ལྡི་ལི་ཨ་པོ་ལོ་ནང་ལ་གཤག་བཅོས་གནང་དུས་ག་ནས་ཨ་ནི་ལས་བྱེད་པ་ཨ་ནི་སྒང་ནས་འོག་བར་དུ་ཚང་མས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་དེའི་རྐྱེན་པས་དེ་ཨ་ནི་གཤག་བཅོས་དེ་ཚོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན། རྩ་བའི་དེ་སྔ་ཕྱི་ལོ་2024་ལོ་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Hospital for Special Surgery་ཞེས་དམིགས་བསལ་གཤག་བཅོས་སྨན་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡས་པ་དེ་གཤག་བཅོས་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསལ་བསྒྲགས་སྙན་སོང་ལྟར་ན། མགོན་པོ་གང་ཉིད་མཆོག་རྒྱལ་ས་ལྡི་ལིར་ཞབས་པུས་སྨན་བཅོས་གྲུབ་པའི་རྗེས་སྐུ་གཟུགས་དྭངས་སྐྱེད་བྱུང་མཚམས་ཟླ་བ་འདིའི་ཟླ་མཇུག་ཏུ་ལ་དྭགས་སུ་ཆིབས་ཞལ་བསྒྱུར་རྒྱུའི་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྡི་ལི་དང་འཇར་མ་ནི། ཨ་རི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ཕྱི་ཚེས་8་ནས་27་བར་ཉིན་གྲངས་20འི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་འཇར་མ་ནི་རྒྱལ་ས་འབར་ལིན་དང་ཧྥ་རེང་ཧྥར་གྲོང་ཁྱེར། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། ཡང་ད་རིང་ཕྱི་ཚེས་8་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གི་མདུན་དུ་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མི་མང་མདོ་སྨད་སྤྱི་འཐུས་པད་མ་མཚོ་མཆོག་བཀའ་བློན་དུ་བདམས་ཐོན་བྱུང་བའི་རྗེས་སྐབས་18་པའི་སྤྱི་འཐུས་ནས་རྩ་དགོངས་ཞུས་པ་ལྟར། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་57་པའི་ནང་གསེས་གཉིས་པའི་དགོངས་དོན་བཞིན། འདི་ལོའི་སྐབས་18་པའི་བོད་མི་མང་མདོ་སྨད་སྤྱི་འཐུས་དངོས་གཞིའི་འོས་བསྡུ་སྐབས་ཀྱི་སྒུག་ཐོའི་བང་རིམ་དང་པོ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གི་མདུན་ནས་ལས་འཁུར་དམ་འབུལ་ཞུས་པ་དང་སྦྲགས། དམ་འབུལ་མ་དེབ་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་ནང་ལ་འཚོགས་པའི་དམ་འབུལ་མཛད་སྒོ་འདིའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཕེབས་བཞུགས་ཡོད་པ་རེད། ཐོག་མ་དེ་ལ་ཡ་ང་བསྐྱར་དུ་ཡ་སྤྱི་འཐུས་ལ་ཡ་འདེམས་ཐོན་གནང་མཁན་གྱི་ཨ་ནི་མདོ་སྨད་རྒྱ་ཆེ་མང་ཚོགས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟའི་ད་ཡང་སྐབས་18་ཀྱི་ཨ་ནི་སྤྱི་འཐུས་ནང་ལ་ཡ་ལས་ཀ་བྱེད་ཡ་གོ་སྐབས་འདུག་སེ་རག་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ད་མི་གཅིག་གིས་ཞེ་པོ་ཅིག་བྱེད་ཡོང་ཡ་གང་ཡང་ཡོད་མ་རེད། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སྐབས་15། ཨ་ནི་16། 17། ཨ་ནི་སྤྱི་འཐུས་ཀྱི་ལས་འགན་ཅིག་འདུག་སེ་འཁྱེར་ཡོད་རེད། གལ་ཆེ་ཤོས་དེ་ཨ་ནི་ང་ཚོ་དེབ་སྐྱེལ་ཡོད་པའི་གི་སྒྲིག་འཛུགས་ཀྱི་ད་ཅིག་གི་དངུལ་རྩིས་དང་འབྲེལ་བའི་གི་ཁྲིམས་འཆར་ཅིག་ཡོད་རེད། ད་དེ་གྲོས་ཚོགས་ནང་ལ་ཡ་འཛིན་སྐྱོང་བཀའ་ཤག་ཐེངས་ཁ་ཤས་ཤིག་བསྣམས་ཕེབས་པ་རེད། དེ་མ་ཟ་བ་དང་དེ་འདྲ་གི་རྣམ་པ་ཅིག་བྱུང་བ་རེད། ཡིན་ནའི་དེ་ཚོའི་སྒང་ལ་ཡ་ད་ནི་སྐབས་18་ལ་ཨ་ནི་གི་ད་ལྟ་ཅིག་ང་རའི་རེ་བ་འདྲ་བོ་དེ་ལ་ཨ་ནི་ད་རེས་སྐབས་18་ནང་ལ་སྤྱི་འཐུས་ན་གཞོན་ཨ་ནི་ལོ་ཆུང་ཨ་ནི་ལྷག་པར་དུ་ཤེས་ཡོན་འདབ་གཤོག་གཉིས་ལྡན་དེ་འདྲ་མང་པོ་ཅིག་ཕེབས་ཤག་ཨ་ནི་ཁོང་ཚོའི་གི་ ད་ང་རེ་བ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁོང་རྣམ་པ་ཚོ་གི་ཅིག་ཤེས་ཡོན་དང་དེ་ཚོའི་གི་ད་ཅིག་བརྒྱུད་རིམ་ནང་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཡོད་པ་དེ་ཁོང་ཚོས་མཁྱེན་གྱི་ཡོད་རེད། ཨ་ནི་ཁོང་ཚོ་ལ་སེམས་ཚོར་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྒྱུ་མཚན་ལ་བལྟས་ནས་ཅིག་ཆུང་ཙག་རིང་ལ་ཡ་མགོ་འཁོར་མ་བསྡད་པ་བྱས། ཨ་ནི་ད་ལྟ་ཅིག་སྒྲིག་འཛུགས་སྲ་བརྟན་གྱི་ཆེད་དུ་མ་འོངས་པ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡ་ལ་ཨ་ནི་ངས་རེ་བ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་འདས་པའི་གི་ཅིག་ང་ཚོ་སྤྱི་འཐུས་ནང་ལ་མཚམས་མཚམས་ད་ངས་ད་ནས་གོང་དུ་ཞུས་པ་ནང་བཞིན་རེད། ད་ཁྲིམས་བཟོའི་གི་ལས་དོན་གལ་ཆེ་ཤོས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་གལ་ཆེ་ཤོས་དེ་ཕར་བཞག་བྱས་ནས་ཨ་ནི་རྩ་བ་བོར་ནས་ཡལ་ག་ལ་ཡ་འཐམ་པའི་གི་རྣམ་པ་འདྲ་བོ་དང་དེ་འདྲས་ཀྱི་ཐོག་ནས་ཅིག་ཨ་ནི་རྦད་དེ་གྲོས་ཚོགས་ཡུན་རིང་པོ་ཚོགས་མ་ཐུབ་པ་དང་དེ་འདྲའི་རིགས་ཅིག་ཡང་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་ཉམས་མྱོང་དེ་ཚོ་ལ་གཞི་བཞག་ནས་ད་རེས་སྐབས་18ལ་ཨ་ནི་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གསར་དུ་ཕེབས་པའི་སྤྱི་འཐུས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་དང་སྲིད་བྱུས་སོགས་ཀྱི་སྐོར་ལ་ཉིན་གསུམ་གྱི་ཟབ་སྦྱོང་དེ་བཞིན་ཁ་ཉིན་ཕྱི་ཚེས་6རེས་གཟའ་སྤེན་པའི་ཉིན་ལ་མཇུག་སྒྲིལ་འདུག་དེ་ཡང་བོད་མི་མང་སྤྱི་འཐུས་གསར་ཕེབས་རྣམས་ལ་ཟབ་སྦྱོང་འབུལ་སྲོལ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་ནང་དུ་ཉེ་ལམ་ཕྱི་ཚེས་4ནས་6བར་ཉིན་གྲངས་གསུམ་གྱི་རིང་སྐབས་18པའི་གྲོས་ཚོགས་ནང་གསར་དུ་ཕེབས་པའི་སྤྱི་འཐུས་རྣམ་པར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་སྐོར་ལ་ཟབ་ཁྲིད་གནང་ཡོད་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་སྐོར། དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་སྐོར། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འབྲེལ་ཡོད་ནས་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འཆར་འབུལ་གནང་ཕྱོགས་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། གཞན་ཡང་ཟབ་སྦྱོང་འདིའི་ཐོག་ལ་སྤྱི་འཐུས་རྣམ་པས་དབུས་ཀྱི་ལྷན་ཁང་ཁག་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ལས་ཁུངས་བཅས་སུ་གཟིགས་སྐོར་དང་འབྲེལ་ལས་དོན་གནང་ཕྱོགས་སྐོར་ལ་རྒྱུས་ལོན་གནང་ཡོད་པ་རེད། 6/4དོན་རྐྱེན་བྱུང་ནས་ལོ་ངོ་37འཁོར་བའི་རྗེས་དྲན་མཛད་སྒོ་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དང་རྒྱ་རིགས་འབྲེལ་མཐུད་པ་རྣམ་པ་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་དེ་ཡང་རྒྱ་རིགས་དམངས་གཙོ་དོན་གཉེར་ཚོགས་པ་ནས་ཉི་ཧོང་གི་རྒྱབ་སྐྱོར་ཚོགས་པ་དང་མཉམ་འབྲེལ་གྱི་གོ་སྒྲིག་འོག་རྒྱ་ནག་གནམ་བདེ་སྒོ་མོ་ཆེ་གི་6/4དོན་རྐྱེན་བྱུང་ནས་ལོ་ངོ་37འཁོར་བའི་ཉིན་མོ་སྲུང་བརྩི་དང་། ལྷག་པར་དུ་རང་དབང་དང་དམངས་གཙོའི་ཆེད་ངོ་རྒོལ་གནང་མཁན་གྱི་རྒྱ་རིགས་སློབ་མ་རྣམས་ལ་རྗེས་དྲན་ཞུ་ཆེད། ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་གཏམ་བཤད་ཀྱི་ལས་རིམ་གཉིས་ཚོགས་གནང་འདུག་རྒྱ་ནག་དམངས་གཙོའི་མནའ་འབྲེལ་ཚོགས་པ་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་དང་། རང་དབང་དང་དམངས་གཙོའི་ཆེད་ཀྲོག་ཀྱོ་འབོད་སྒྲ་ཞེས་པའི་ཚོགས་པ་དང་། ཉི་ཧོང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་སོ་སོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་མགྲོན་འབོད་ལྟར་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རང་དབང་དང་དམངས་གཙོ་འཐབ་རྩོད་པ་རྒྱ་རིགས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་སྦྲགས། རྒྱ་ནག་དམར་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལ་བོད་མི་ཚོས་ངོ་རྒོལ་བྱེད་བཞིན་ཡོད་པ་ལས། རྒྱ་ནག་དམར་གཞུང་གི་འཁྱོག་བཤད་ལྟར་བོད་མི་ཚོས་རྒྱ་ནག་དང་རྒྱ་རིགས་དམངས་ལ་ངོ་རྒོལ་བྱེད་ཀྱི་མེད་སྐོར་གསལ་བཤད་གནང་འདུག་གཏམ་བཤད་ཀྱི་ལས་རིམ་ཐོག་ལ་ཕེབས་ཞུགས་ཡོད་པའི་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་སེ་ཀི་ཧའེ་ལགས་ཀྱིས་རྒྱ་རིགས་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་དང་། རྒྱ་ནག་དམར་གཞུང་གི་དྲག་གནོན་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དགོས་པ་མ་ཟད། ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ས་མཚམས་དཔུང་འཛུལ་དང་འཇིགས་སྐུལ་མཚམས་འཇོག་དགོས་པའི་ནན་སྐུལ་གནང་འདུག་ཡང་ཨ་རིའི་ནིའུ་ཡོག་ཏུ་པེ་ཅིང་སྤྱི་སྐད་དུས་དེབ་དང་རྒྱ་ནག་དམངས་གཙོ་མཐུན་ཚོགས། རྒྱ་ནག་དམངས་གཙོ་རྒྱལ་ཡོངས་འཐུས་ཚོགས། རྒྱ་ནག་རང་དབང་དམངས་གཙོ་ཚོགས་པ་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་6/4དོན་རྐྱེན་རྗེས་དྲན་གྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཕེབས་ཞུགས་གནང་འདུག་ལས་རིམ་འདིའི་ཐོག་ལ་6/4དོན་རྐྱེན་བྱུང་ནས་ལོ་ངོ་37འཁོར་བ་དང་། ལིའུ་ཞའོ་པོ་ལགས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ནས་ལོ་ངོ་16འཁོར་བ། ད་ག་ནང་བཞིན་རིག་གནས་གསར་བརྗེ་ཆེན་མོ་བྱུང་ནས་ལོ་ངོ་60འཁོར་བ་བཅས་ལོ་རྒྱུས་ཀྱི་གནད་དོན་གསུམ་གྱི་ཐོག་ལ་བགྲོ་གླེང་གནང་འདུག་ཅིང་། སྐབས་དེར་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་རྒྱ་རིགས་སློབ་མ་དང་མི་མང་ནས་རང་དབང་དང་དམངས་གཙོའི་ཆེད་ངོ་རྒོལ་བྱས་པར་རྒྱ་ནག་དམར་གཞུང་གིས་དྲག་གནོན་དམར་གསོད་བཏང་བ་འདི་ནི་མི་མང་གིས་རང་དབང་དང་དྲང་བདེན་ལ་བཅངས་པའི་འདུན་པ་ཤུགས་ཆེ་མཚོན་གྱི་ཡོད་སྐོར་གསལ་སྟོན་གནང་འདུག་ལ། འདི་ནི་རྒྱ་ནག་དམར་གཞུང་གིས་བོད་མི་ཙམ་དུ་མ་ཟད་རྒྱ་རིགས་དམངས་ལ་ཡང་དྲག་གནོན་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག་གཞན་ཡང་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཨ་རིའི་དམངས་གཙོ་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་6/4དོན་རྐྱེན་རྗེས་དྲན་གྱི་ཚོགས་འདུར་མཉམ་ཞུགས་གནང་འདུག་ལ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བའི་ལས་དོན་ཚོགས་ཆུང་གིས་གོ་སྒྲིག་གནང་བའི་6/4དོན་རྐྱེན་རྗེས་དྲན་མཛད་སྒོ། ད་ག་ནང་བཞིན་ཨ་རིར་རྟེན་གཞི་བྱས་པའི་དམར་ཤོག་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་དྲན་རྟེན་ཚོགས་པ་ནས་གོ་སྒྲིག་གནང་བའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཐོག་ལ་ལྷན་ཞུགས་གནང་འདུག་ ཡང་དྲུག་བཞི་དོན་རྐྱེན་བྱུང་ནས་ལོ་ངོ་37་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། Sino Euro Voices ཞེས་པའི་ཚོགས་པ་དང་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་མཉམ་འབྲེལ་གྱི་གོ་སྒྲིག་འོག་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སུ་ཕྱི་ལོ་1989་ལོའི་སྙིང་སྟོབས་རྒྱུན་འཛིན་དང་དམངས་གཙོ་དར་སྤེལ། དྲུག་བཞི་དོན་རྐྱེན་བྱུང་ནས་ལོ་ངོ་37་ཧྲིལ་པོ་འཁོར་ཏེ་གོ་ལ་ཡོངས་ཀྱི་རྗེས་དྲན་ཞེས་པའི་བརྗོད་གཞིའི་འོག་དྲ་ཐོག་ཚོགས་འདུ་ཞིག་ཚོགས་གནང་འདུག་པ་དང་། སྐབས་དེར་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་དང་འབྲེལ། དྲུག་བཞི་དོན་རྐྱེན་བྱུང་མ་ཐག་བཙན་བྱོལ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དམར་གཞུང་གི་དྲག་གནོན་ལ་སྐྱོན་བརྗོད་དང་སྦྲགས། རྒྱ་རིགས་སློབ་མ་རྣམས་ལ་རྒྱབ་སྐྱོར་མཛད་ཡོད་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་རྒྱུན་མཐུད་གནང་གི་ཡོད་པ་གསུངས་འདུག། གཞན་ཡང་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་དྲུག་བཞི་དོན་རྐྱེན་བྱུང་རྗེས་རྒྱ་རིགས་མང་པོ་བཙན་བྱོལ་དུ་ཡོང་བ་དང་། དེ་ནས་བཟུང་བོད་རྒྱ་མི་རིགས་གཉིས་བར་བསམ་བློ་བརྗེ་རེས་བྱེད་པའི་གོ་སྐབས་བྱུང་བ་མ་ཟད། དུས་ད་ལྟའང་འབྲེལ་ལམ་མུ་མཐུད་གནས་བཞིན་ཡོད་པ་གསུངས་འདུག། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནང་དུ་མཚོན་ན། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་དུ་གནས་སྡོད་རྒྱ་ནག་དམར་གཞུང་འོག་གདུག་རྩུབ་མནར་གཅོད་མྱོང་མཁན་མཉམ་འབྲེལ་ཚོགས་པ་ནས་དྲུག་བཞི་དོན་རྐྱེན་རྗེས་དྲན་གྱི་བགྲོ་གླེང་ལས་རིམ་ཞིག་ཨོ་གླིང་གི་སིད་ནི་གྲོང་ཁྱེར་དུ་གོ་སྒྲིག་གནང་འདུག་ཅིང་། སྐབས་དེར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ལྷན་ཞུགས་གནང་སྟེ། ཚོགས་བཅར་ཡོད་པའི་རྒྱ་རིགས་སློབ་མ་རྣམས་ལ་བོད་རྒྱའི་དཀའ་རྙོག་སེལ་ཆེད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་སྐོར་ལ་འགྲེལ་བརྗོད་དང་སྦྲགས། སྲིད་བྱུས་འདི་བཞིན་བོད་རྒྱ་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པ་གསུངས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།